ཉེ་ལམ་སྤྱི་ཟླ་6་པའི་ཚེས་16་ཉིན་ལ་དབྱིན་ཡུལ་དུ་རྟེན་གཞི་བྱས་པའི་Free Tibet་ཞེས་པའམ་རང་དབང་བོད་ཅེས་པའི་དྲ་ཚིགས་སུ་གནས་ཚུལ་སྤེལ་གསལ་ལྟར་ན། རྒྱ་ནག་གཞུང་གིས་འཆར་འགོད་བྱས་པའི་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཞེས་པའི་ཤེས་ཡོན་སློབ་གསོའི་ལས་ཁུངས་ཀྱིས་ད་ལོའི་སྤྱི་ཟླ་3་པའི་ནང་དུ་བརྡ་ཁྱབ་ཅིག་བཏང་ཡོད་པ་ལས། ཁུལ་དེའི་ནང་དུ་དེང་སང་བོད་ཡིག་སློབ་ཁྲིད་བྱེད་བཞིན་པའི་དར་རྩེ་མདོ་བོད་ཡིག་སློབ་འབྲིང་དང་། ལྕགས་ཟམ་ཁ་བོད་ཡིག་སློབ་འབྲིང་། དཀར་མཛེས་བོད་ཡིག་སློབ་འབྲིང་། ཉག་ཆུ་ཁ་བོད་ཡིག་སློབ་འབྲིང་། སྡེ་དགེ་བོད་ཡིག་སློབ་འབྲིང་བཅས་ཀྱི་ནང་དུ་ལོ་རྗེས་མ་སྟེ་2024་ལོ་ནས་བཟུང་སྟེ་བོད་སྐད་ཡིག་སློབ་ཁྲིད་བྱ་མི་ཆོག་པའི་བཀོད་ཁྱབ་བཏང་འདུག། གཞན་ཡང་གོང་ཞུས་སློབ་གྲྭ་ཁག་གིས་གཞུང་གི་བཀོད་ཁྱབ་དེ་བཞིན་སྤྱི་ཚོགས་དྲ་ལམ་ཐོག་ཏུ་བརྒྱུད་སྤེལ་བྱེད་མི་ཆོག་པ་དང་། གལ་སྲིད་བརྒྱུད་སྤེལ་བྱེད་མཁན་ཡོད་ན་ཁྲིམས་ཆད་ལྗིད་མོ་ཕོག་རྒྱུ་ཡིན་ཞེས་ཉེན་བརྡ་བཏང་འདུག། གནས་ཚུལ་དེའི་སྐོར་ལ་འདི་ག་ཨ་རིའི་རླུང་འཕྲིན་ཁང་གིས་བོད་ཀྱི་སྤྱི་ཚོགས་རིག་པ་བ་དང་འབུམ་རམས་པ་དགེ་རྒན་ཆེན་མོ་རྒྱལ་ལོ་ལགས་ལ་བཀའ་འདྲི་ཞུས་ཡོད་པ་དང་། ཁོང་གིས། དེ་གསར་འགྱུར་ད་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ནས་སླེབས་དུས་དེ་འདྲ་ཞིག་རེད་མ་གཏོགས། སྤྱིར་བཏང་གི་2018་ལོ་ནས་ཁོ་རང་ཚོ་གསང་བ་བྱས་ནས་ངག་ཐོག་ནས་དེ་འདྲ་གི་སྲིད་ཇུས་བསྒྲགས་བཞག་འདུག། དེ་2018་ཀྱི་ཐོག་ནས་ལོ་5་ནས་10་ཐམ་པ་གི་ནང་ལོགས་བོད་ཁམས་ཡོངས་རྫོགས་ནས་བོད་ཡིག་གི་དཔེ་ཁྲིད་དང་། སློབ་དེབ་བསླབ་གཞི་གི་སྐོར་ཆ་ཚང་དེ་རྒྱ་ཡིག་གི་བསྒྱུར་ནས་བོད་ཡིག་མེད་པ་བཟོ་རྒྱུ་ཡིན་ཟེར་ནས་དེར་དང་མ་ཚིག་གི་2018་ལོ་ཟིག་ལབ་གི་ཡོད་རེད། ད་འདི་ཡང་ས་གནས་སོ་སོ་གི་ལས་བྱེད་དང་འགན་འཛིན་ཁོ་རང་ཚོ་གི་ལག་བསྟར་ལམ་སང་བྱེད་ཀྱི་ཡོད་དང་མེད་དེ་གི་ཁྱད་པར་ཙམ་མ་གཏོགས། རྒྱ་ནག་གི་གཞུང་མར་བཀའ་གཏོང་རྒྱུ་དེ་གཅིག་པ་རེད། སློབ་གྲྭ་ནང་ནས་བོད་ཡིག་དེ་མེད་པ་བཟོ་རྒྱུ་དེ་ཁོ་རང་ཚོ་གི་མཐར་ཐུག་གི་དམིགས་ཡུལ་རེད། ཕ་སྐད་གཙོ་བོ་བཟང་ལ་ཅིག་རྒྱ་སྐད་གཙོ་བོ་ཅིག་སྐད་གཉིས་སློབ་གསོ་རིགས་གཉིས་ཡོད་རེད་དེ། ད་རིགས་དང་པོ་དེ་མེད་པ་ཆགས་ཚར་རེད། དེ་དང་རིགས་གཉིས་པ་སྒང་ནས་ར་ད་བོད་ཡིག་མེད་པ་བཟོ་རྒྱུ་གི་དེའི་ལམ་ཁ་དེའི་ནང་འགྲོ་བཞིན་འདུག་བ། ཨོ་དེ་འདྲ་རེད། ད་འདིའི་སྒང་འདི་ནས་ང་ཚོ་སྤྱི་ཚོགས་ཀྱི་ཤུགས་རྐྱེན་འདྲ་མ་སོང་ན་བོད་ཡིག་དེ་རང་གི་སྤྱི་ཚོགས་སྒྲིག་འཛུགས་ཀྱི་སྒང་ནས་སློབ་གཉེར་བྱེད་ཡག་གི་སྡིངས་ཆ་དེ་མེད་པ་ཆགས་བཟོ་རྒྱུ་གི་དེ་མོ་གི་གནས་སྟངས་ཤིག་རེད། དེ་བཞིན་དུ་བོད་ཀྱི་དུས་བབ་ཀྱིས་ཚེས་17་ཉིན་ལ་གནས་ཚུལ་སྤེལ་གསལ་ལ། ད་ལྟ་དཀར་མཛེས་ཁུལ་ཞེས་པར་བོད་ཡིག་སློབ་ཁྲིད་བྱེད་མུས་ཡིན་པའི་སློབ་གྲྭ་ལྔ་དྲུག་ཙམ་ལས་མེད་པ་དང་། ལོ་རྗེས་མ་ནས་སློབ་གྲྭ་དེ་དག་གི་ཁྲིད་གཞི་དང་ཀློག་དེབ་ཚང་མ་རྒྱ་ཡིག་ཏུ་བསྒྱུར་ནས། ཨང་རྩིས་དང་དངོས་ཁམས། རྫས་སྦྱོར། སྐྱེ་དངོས། ས་ཁམས། ཆབ་སྲིད། ལོ་རྒྱུས་ལ་སོགས་པ་ཡོད་ཚད་རྒྱ་ཡིག་གི་ལམ་ནས་སློབ་ཁྲིད་བྱ་རྒྱུ་ཡིན་པ་དང་། དེ་བཞིན་དུ་རྔ་བ་བོད་རིགས་ཆའང་རིགས་རང་སྐྱོང་ཁུལ་ཞེས་པའི་ནང་དུ་ཡང་བོད་ཡིག་སློབ་ཁྲིད་བྱེད་མུས་ཡིན་པའི་སློབ་གྲྭ་ཁག་གི་ནང་དུ་ལོ་རྗེས་མ་ནས་བཟུང་སྟེ་བོད་ཡིག་སློབ་ཁྲིད་མཚམས་འཇོག་བྱ་དགོས་པའི་བརྡ་ཁྱབ་བཏང་འདུག། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།